རྩ་བའི་ཆ་ནས་བཤད་ན་ཆོས་དང་འཇིག་རྟེན་ཟེར་གཉིས་སུ་དབྱེ་གི་ཡོད་རེད་བ། ད་འཇིག་རྟེན་དང་ང་གཉིས་མི་བྱེད་དེ་ཆོས་ཁ་ནས་བྱེད་ཀྱི་རེད། ཆོས་ཆོས། འོ་དམ་པའི་ཆོས་ཁ་ནས་ངས་ཁྱོད་རང་ཆོས་དྲི་བ་ཅིག་གཏོང་ཨ། ཆོས་སྒྲོལ་མ་རེད་ཟེར་འཇིག་རྟེན་སྒྲོལ་མ་རེད། ངས་ཁྱོད་རང་དམ་པའི་ཆོས་ཁ་ནས་དྲི་བ་ཅིག་གཏོང་ཨ། ཡ་ཡ། ཧ། གཏོང་ན་ཆོག་གི་ཡོད་རེད་བ། ཆོག་མ་ཟེར་ན་ངས་མི་གཏོང་ན་ཆོག་དྲི་བ་གཏོང་ན་ཆོག་ཟེར་ན་ངས་ཁྱོད་རང་ལ་དྲི་བ་གཏོང་ཡང་ཆོག་གི་རེད། ཆོག་ལ། ཨོ་ཡ། ནང་ཆོས་གཞུང་དུ་ཤེས་བྱ་འཇོག་གི། ཨོ་ཡ། སོ་སོ་བརྟགས་འགོག་དང་སོ་སོ་བརྟགས་མིན་འགོག་པ་ཟེར་གཉིས་བཤད་ཡོད་རེད་བ། ཆོས་སྐོར་ནས་དྲང་མོ་མི་ལེན་པ་དངོས་གནས། དེ་མ་རེད། ཨོ། ཆོས་ལེན་ཆོག་གི་མ་རེད། ཆོས་ལེན་ཚར་དེ་ང་སྔོན་མ་ཆོས། ད་ཆོས་ལེན་ཆོག་གི་མ་རེད་ཡ། ད་ཆོས་མི་ལེན་རེད། མ་ད་ང་ཚོ་ཏང་དང་རྒྱལ་ཁབ་ཀྱི་མང་ཚོགས་ལ་ཆོས་དད་རང་དབང་ཟེར་ཡོད་རེད་བ། ཨོ་ཡ། མི་སོ་སོར་ཆོས་དད་རང་དབང་སྤྲད་ཡོད་རེད། ཡིན་ན་ཡང་ཁྱོད་རང་གིས་ད་ཆོས་དད་ཆོས་སྐོར་ནས་ལེན་ཆོག་གི་མ་རེད་ཟེར་མི་ལེན་རེད། ད་ནི་འཇིག་རྟེན་གྱི་སྐོར་དུ་ཅིག་བཤད་ཡ་ན། ཡ་ཅིག་ཤོད་དང་ཡ་ཅིག་ཤོད་དང་ཡ། ད་འཇིག་ད་ད་འདྲ། ཡང་ན་ཆོས་ཅིག་ཤོད་དང་ཡ། ཆོས་ཅིག་ཤོད་དང་། ངས་ཁྱོད་དྲི་བ་ཅིག་གཏོང་ས། ཐད་གཏོང་བརྒྱ་ཆ་100། དྲང་འདྲི། དྲང་འདྲི་དྲང་འདྲི་དྲང་འདྲི། ངས་ཁྱོད་སྐད་ཆ་ཅིག་དྲིས་ས་ད་ཁྱོད་རང་གིས་དེ། ཨོ་ཡ། རེད་མ་ཟད་ད། ཡ་ཡ་ཡ་ཡ། དེ་ནས་དེང་སང་ང་ཚོ་ཐད་གཏོང་སྒོ་རྒྱག་ཚར་དེ་བཤད་ཨེ་རེད། ཆོས་སྐོར་ལོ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 ། རེད་བ། ཨོ་ལེ། རེས་གཟའ་ཕྲག་དོག་མེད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 ། རེས་གཟའ་དགུ་དོག་ཡོད་མ། ཕྲག་དོག་དགུ་དོག་ཨ་ལོ་གང་ལ་ཚང་མ། རེད་རེད། དེ་དེ་དགོས་མ་རེད་བ། ཡ་སི་ཏང་དེ་རེད་མ་རེད། ང་ལ་སོ་ཤོད་རོགས་ཡིན། སི་ཏང་གི་ད་མ་ཤེས་གི་སྤྱི་ཚོགས་དེ་ལ་རེད་གོ། ཨ་ཉོ་གི་སྐད་ཆ་དེ་ལ་དྲི་དུས་མི་རེ་ཅེར་དེ་ནས་མ་ཕན་དེ་རེད་ད་དེ། ག་རེ། དགོས་ཡོད་མ་རེད། ག་རེ་ཟེར། ཡ་གི་མི་རེ་དེ་སི་མཐའ་ཐོག་ཡོད་མ་རེད་ད། ག་རེ། དེ་དཔེར་ན་ད་ཐ་སྙད་རེ་རེ་ཙམ་མི་ཤེས་རེད། དེ་འདྲ་སུ་ཅན་ཐག་དུ་ཡོད་གི་མ་རེད་ད། ད་འཇིག་རྟེན་མི་གི་འགྲོ་ལུགས་མ་རེད་ད། མི་ཐ་སྙད་སུ་འདྲ་བྱས་ཡིན་ན་དེ་ཚང་མ་གི་གང་འདྲ་བྱས་ན་ད་རྒྱལ་ཁབ་སོ་སོ་གི་རང་སོ་གི་གསར་གཏོད་བྱས་ཡིན་ན་དེ་ད་ནང་བཞིན་ད་ལ་གཞི་བཟུང་ནས་ཚང་མ་གི་ད་སྐད་རྒྱག་ནི་ཤོར། ཨོ་རེད་ཨོ། དེ་མ་གཏོགས་དབྱིན་ཇི་རེད་རྒྱ་སྐད་དེ་ཚོ་ཚང་མ་ཡ་ཁོང་གི་དེ་སྐོར་ནས་ག་འདྲ་ཡོད་ཅེས་ཐ་སྙད་གསར་པ་ཅིག་ད་དགོས་གི་མ་རེད་དེ་འདྲ། ཐ་སྙད་གསར་པ་དགོས་མ་རེད། ཐ་སྙད་གསར་པ་དེ་སུ་གི་གསར་གཏོད་བྱས་ན་དེ་ད་ལ་གཞི་བཟུང་ན་ཆོག་གི་རེད། དེ་དགོས་དོན་ཡོད་མ་རེད་དེ། རྒན་ལགས། ད་འདྲ་ཅིག་བཟོ་ན་ངས་བསམ་ཚུལ་ཙམ་ཞུ། ཡ་ཡ་ཡ། ཁྱེད་ཀྱི་ལབ་ཡ་ལ་ང་རང་ཚོ་ཏོག་ཙམ་ཐག་ཡོད་མ་རེད་ཟེར་འདུག་བ། ད་ཐག་གི་རེད། ང་རང་ཚོ་ཨོ་ཙི་ཆགས་འདུག་པའི་སྣང་བ་འདྲ་ཞིག་ཡོད་གི་འདུག་བ། རེད་རེད་རེད་རེད། ཡིན་ན་ཡང་ང་རང་ཚོ་དངོས་ཡོད་གནས་ཚུལ་དང་བསྟུན་དགོས་རེད་ཡ། དངོས་ཡོད་གནས་ཚུལ་དང་བསྟུན་དགོས་ན། རྒན་ལགས་ཁོང་གི་འདི་འདྲ་ཞིག་དེ་ཐད་གཏོང་བཟོ་འགྲོ་འདུག་ཅིག་དེ། མང་པོ་ཅིག་ཤེས་གི་ཡོད་མི་ཤེས་དེ་འགུལ་ཤུགས་ཅིག་སྤྲད་དགོས་རེད། སྦྱོང་དགོས་རེད་ཟེར་རེད་ཅིག་མིང་ཚིག་ཟེར་གྱི་དེ་རེ་རེ་གི་རེ་རེ་གི་གསོག་གི་རེད་ལེ། ཨ་མ་རེད། རེད་རེད། དེ་འགུལ་ཤུགས་དེ་སྤྲད་དེ་ལ་ག་རེ་ཟེར་གི་རེད། གཤིས་ཀ་དེ་དེ་འདྲ་ཞིག་སྦྱོང་གི་རེད་བསམ་ནས་མིང་ཚིག་གསར་པ་མང་པོ་ཞིག་ད་ར་ཡོད་གི་ཡོད་རེད། དེ་མང་པོ་འདུག་ས་ས་སྤར་དགོས་རེད། དེ་ང་རང་ཚོ་ལྟ་གི་མེད་པ། རེད་རེད། དངོས་གནས་འཚོ་བའི་ཁྲོད་ནས། རེད་རེད། རེད་རེད། དེ་ཚོ་ལ་སྤྱི་ཚོགས་ལ་འགུལ་ཤུགས་རེ་རེ་སྤྲད་ཉེན་དེ་རེ་ར་ཐོན་ཡོང་དུས་ང་རང་ཚོ་གཅིག་གཅིག་རྒྱབ་སྐྱོར་བྱས་ན་ཡག་གི་མ་གཏོགས་དེ་མ་རེད་གོ། བྱ་བ་ཡག་པོ་ཅིག་མ་རེད་ཟེར་དེ་འདྲ་དགག་པ་ཅིག་རྒྱག་ཡོང་དུས་དངོས་གནས་དྲང་གནས་དེ། ང་ཚོ་སྐད་མེད་པ་མ་རེད་བ། ང་ཚོར་སྐད་ཡོད་པ་རེད་བ་ལ། ད་མེད་པ་ཆགས་འགྲོ་གི་རེད་ཡ། མེད་པ་ཆགས་ཀྱི་ཡོད་མ་རེད་བ། ད་ཁྱོད་རང་ད་ཚང་མ་སྦྱོང་གི་ཡོད་རེད་བ། ད་ཁྱེད་ཀྱིས་སྦྱོང་གི་མེད་པས། ང་གིས་སྦྱོང་གི་ཡོད་ད། གང་ལ་གང་འཚམ་སྦྱོང་གི་ཡོད། མ་རེད་མ་རེད། ཁྱེད་ཚོ་སྦྱོང་གི་མེད་པས། ཁྱེད་ཚོ་སྦྱོང་གི་མེད་པས། ཏུར་མ་རེད། ངས་ཁྱོད་ཟེར་རེད། དེ་མ་ཟིན། ང་ཚོ་མ་རེད། བོད་ཡིག་བོད་སྐད་རྒྱག་མ་རྒྱག་མ་རེད། ངས་ཁྱོད་ཟེར་རེད། རེད་རེད། ཁྱེད་རེད་ཚོ་ད་ཨོ་ཆ་ཚང་མས་ཅིག་ཉམས་པ་སླར་གསོ་མ་ཉམས་པ་གོང་འཕེལ་ཟེར་འོང་། འདིའི་ཨུ་ཚུགས་ཐད་གཏོང་ཡོད་དོ་ཁྱོད་མི་མང་པ་ཟིག་ཕན་ཐོགས་གོ་ནི། ང་རྩ་བ་ནས་ཤེས་གོ་མ་རེད། ཕན་ཆ་ཐོགས་གི་རེད། ཕན་ཆ་ཕན་ཆ་ཐོགས་གི་རེད། ཨུ་ཚུགས་ཡོད་ན་ལས་ཀ་མ་མ་ཟི་ལས་ཀ་ཨུ་ཚུགས་གྲངས་ཀ་ཕན་གི་རེད། དེ་མ་གཏོགས་རྒྱན་ཆ་ཕན་ མ་ཟི་ལས་ཀ་རྩ་བ་ནས་མི་ལས་ཉག་ད་ན་ལས་ཀ་རྩ་བ་ནས་མི་ལས་མ་ ད་ཁོང་དང་པོ་ཅིག་སོང་ཅིག་ཡ་ཅིག་སོང་། ཡ་ཁྱོད་སོང་དང་སོང་དང་། ཁོ་ཚོ་སོང་དང་། ང་ཁྱེད་ཚོ་སྐད་ཆ་ཉན་ཤོག་ཡ་རྒྱུ་དེ་ཕྱིར། སྐད་ཆ་ནང་དོན་ཡོད་དོ་ཆི་ཚིག་ཤེས་ཀྱི་འདུག་ནང་དོན་མེད་དོ་ཆི་ཚིག་ཤེས་ཀྱི་འདུག་རེད་གོ། དེ་ཚོ་ནང་དུ་ལ་དཔེར་ན་ད་མང་ས་དེ་དེ་ནི་ཐ་སྙད་དེ་ཚོ་ལ་སོགས་པ་སྐད་ཆ་དྲི་རྒྱུ་འདྲ་ཞིག་རང་རྐྱང་རྐྱང་རེད་འདུག་དེ་ཚོ། དེ་ཐ་སྙད་དེ་ཚོ་ལ་ཅི་དྲི་རྒྱུ་ཅི་རེད། ད་ང་ཚོ་ད་མ་ཤེས་ཀྱི་སྤྱི་ཚོགས་རེད་བ་དེ། 这是一个成人的世界嘛， རེད་ག་མ་རེད། 成人的社会嘛，是不是？ དེ་ལྟར་ཨ་ཉོ་སྐད་ཆ་ཡོད་ཡོད་སྐད་ཆ་འདྲ་དང་ཤོག་ཤོད་སྐད་ཆ་འདྲ་དང་སློབ་ཆུང་སྐད་ཆ་འདྲ་སློབ་འབྲིང་སྐད་ཆ་འདྲ་དེ་ཁྲིད་དུས་དེ་བོད་རིགས་རྐྱང་ཡོད་ན་ད་དེ་ཚང་མ་དེ་ལྟར་མི་ཤེས་ལེ་རེད། དེ་ཤེས་ཀྱི་རེད་བ་ཚང་མ་གི། སྐྱག་པ་ཤི་ས་ལ་དེ་ནི་གཙང་ཁུང་ཟེར་གྱི་བ་ཡང་ན་卫生纸 ཟེར་གྱི་བ་ཚང་མ་ཧ་གོ་གི་རེད་བ། དེ་ཧ་མི་གོ་སུ་འདུག་དེ་འདི་མ་ཟིན་དེ་རེད་ག་མ་རེད། དེ་ད་དགོས་དོན་ཡོད་མ་རེད། དེ་ལས། རང་རང་སོ་སོ་མི་དང་མི་དང་མ་གི་ཕན་ཚུན་བར་དུ་ལ་རང་རང་སོ་སོ་སྤྱི་ཚོགས་ཀྱི་སྐད་ཆ་ཆི་འདྲ་ཅིག་ཤེས་ཀྱི་ན་ཕར་ཚུར་གཏམ་གླེང་བྱེད་ཆོག་ང་ཚོ་བོད་སྐད་ཐོག་ནས་རང་རང་སོ་སོ་ཡོད་སྐད་དེ་གཙོ་ཆེན་པོ་རེད་རོ་གོ། ད་ཡང་ཚུར་དུ་རོ་གོ། ཏོག་ཙམ་ཆེད་དུ་ཡི་གེའི་ཐོག་ནས་འགྲོ་ཐུབ་པ་ཕར་ཚུར་ཁ་བརྡ་ཡེད་ཀྱི་ན་ཡག་པོ་ཡོད་རོ་དེ། དེ་གི་འགོ་ཏོག་ཙམ་ཏོག་ཙམ་ཕན་ཐོགས་འགྲོ་ཐུབ་ཀྱི་རེད་མ་གཏོགས་ཐ་སྙད་དེ་ཙམ་མ་གཏོགས་གི་ཐ་སྙད་གསར་པ་ཙམ་ཞིག་གི་སྐད་ཆ་དྲི་ལས་ཁི་ཙམ་དེ་གའི་ཆི་ཆ་ཕན་གི་མ་རེད། འཇིག་རྟེན་འདི་ཐོག་ལ་ཉི་མ་རེ་རེ་ལ་དེ་ནས། ཁྱེད་ཚོ་གི་རེད། གསར་གཏོད་ཀྱི་བྱ་བ་ཅི་ཙམ་ཞིག་གསར་གཏོད་ཀྱི་ཐ་སྙད་ཅི་ཙམ་ཞིག་ཡོང་གི་རེད། དེ་ཚོ་ཚང་མ་མི་གཅིག་གི་དེ་གི་གསར་གཏོད་བྱེད་གི་རེད། དེ་བློ་བཟང་གི་རེད་ཟེར་ན་དེ་མི་འདི་ཙམ་ཞིག་མ་གི་དང་། སུས་གསར་གཏོད་བཟོས་ད། ང་ཚོ། གསར་གཏོད་ས་གཅིག་གི་བཟོས་ཡོད་མ་རེད་ད། ང་ཚོ་བོད་ཡིག་ཡོད་ཡ་དེ་རེད། ངོ་ཆོ་ཁ་བརྡ་ཟེར་ཁ་བརྡ་རྒན་ཁ་བརྡ་ཟེར་ཉན་བསྡད་ཟེར་ངེད་ཆོ་ལབ་པ་རེད། ཁོང་སོང་དང་མ་ཟེར་མ་ཟེར་ཁ་བརྡ་ཟེར་ཉན་བསྡད་ཟེར་ལབ་པ་རེད་ངེད་ཆོ། ཚིག་ཐོག་ཐོང་ཐོང་འགུ་བསྡད་ཟེར་མ་ངེད་ཆོ་ཨེ། མ་ཟེར་མ་ཟེར་རྒན་ངེད་ཆོ་ཟེར། ཡ་འོང་མ་ནི་ཕ་ཤེས་ན་ཆོག་རེད། འཇིག་རྟེན་ཐོག་ནས་དྲི་བ་ཅིག་གཏོང་ན་ཆོག་ཆོག་སྲོང་བཙན་སྒམ་པོ་ལ་བུ་ག་ཚད་ཡོད་རེད། རྒྱལ་པོ་སྲོང་བཙན་སྒམ་པོ་ལ་བུ་ག་ཚད་ཡོད་རེད། མ་ཟེར་ཡ། ཁོང་གིས་ཅིག་གསུངས་དང་། མ་མ་ད་ རྒྱ་སྐད་ཀྱི་ལས་བྱེད་པ་རེད་འདུག་སོ། གར་སེ། ད་མ་རེད་མ་རེད། དེ་ཚོ་དེ་ཅི་མི་འདུག་ང་ཚོ་བོད་ཟེར་རྒྱུ་དེ་ཆི་ཟིག་རེད་འདུག་ད་ཟུར་ཟ་ཕྲག་དོག་ཅིག་ཅིག་དགའ་ནི་རེད། ངས་ཤེས་ད། དཀོན་མཆོག་དགའ་ནི་རེད། མ་རེད་མ་རེད། དངོས་གནས་དགའ་ནི་རེད། མྱོང་དགོས་ན་མྱོང་ཤེས་མ་རེད། གཅིག་གི་བྱ་བ་ཡག་པོ་ཟིག་བྱུང་འོང་ཁོ་དེ། ང་ཚོ་ཁྱེད་རེད། ང་ཚོ་རྗེས་ལུས་ཀྱི་རྣམ་པ་ལྷག་སོང་ཟིག་འདུག་མི་ཟིག་ཟུར་ཟ་ཕྲག་དོག་ཡིན་དུས་ཁྱེད་རང་རྗེས་ལུས་ཀྱི་རྣམ་པ་ལྷག་སོང་འགྲོ། དྲང་མོ་ཡིན། ཁྱོད་ཡ་ར་ཀི་ལིན་འཇོག་ཧོ་དེ་ངས་ཁྱོད་མ་ར་འཐེན་འཇོག་ནི་རེད། སྡེ་བ་ཡ་ར་འཇོག་རྒྱུ་མེད་ས་ཟིག་ཁྱོད་མ་ར་འཐེན་འཇོག་ནི་རེད། དེ་གི་འདི་མི་ཟིག་རེད། ཁྱོད་མི་རིགས་མང་ཟིག་ཧན་ཐག་ཁོ་ནི་རེད། ངོ་མི་ཤོག་གཏོང་ད། ཁིར་གི་ལིར་ཁ་ཟིག་མ་ལི་ཉག་ད་ན་ཁ་སུག་མ་ད། ཁྱོད་ལིར་ཁ་ལི་སི་ཞང་ཞིང་སི་སྐྱ་མ་དེ་འགུལ་ཤུགས་རྒྱག་ཁོ་ནི་རེད། འགུལ་ཤུགས་རྒྱག་ཁོ་ནི་རེད། འབོམ་ཡོང་རེད། དེ་ངས་ང་རང་གི་བསམ་ཚུལ་ཁྱོད་འདི་ཆ་འདི་མ་རེད། མ་རེད། དེ་དེ་རོ་བེར་རོ་རྒྱུ་མ་བཙོང་ནི་དེ་རོ། ཨ་ལ། བེར་རོ་རྒྱུ་མ་བཙོང་དེ་ནི། རྒྱུ་མ་བཙོང་མཁན་རེད། ཐོ་བ་རོ་རྒྱུ་མ་བཙོང་ནི་དེ་རོ། ཨ་ལ། ཐོ་བ་རྒྱུ་མ་བཙོང་དེ་ནི་དེ་རོ། རྒྱུ་མ་བཙོང་དེ་ནི་རོ། རྒྱུ་མ་བཙོང་དེ་ནི་རེད། ཐོ་བ་རྒྱུ་མ་བཙོང་དེ་ནི་དེ་རེད། ཤ་ཟ་དེ་ནི་ཤ་བཙོང་དེ་ནི་ཁོ་ལྟོ་བ་སྐྱེ་དེ་ནི་དེ་རེད། ལྟོ་བ་ཟས་དེ་རོ། ད་ག་རེ་ཡིན་ན་ད་རྒྱུ་མ་བཙོང་དེ་ནི་དེ་རེད། མ་དེ་གང་གི་རྒྱུ་མ་བཙོང་ན་གནད་དོན་ཡོད་ནི་མ་རེད། སྐུ་འདྲ་བཙོང་ན་གནད་དོན་མ་རེད། དོ་རྩ་བ་ནི་མ་རེད། ད་ཁོ་རང་གི་ཆི་རེད། བསམ་བློ་འདིར་ཞིག་བཙོག་པ་ཡོད་སོང་རེད། ཟམ་ད་འདི་འདི་ན་ཐད་གཏོང་ཡིན་ན་པུར་ལྡིང་གི་ས་ཆ་ཁོ་མི་གང་ག་དྲང་མོ་ཤོད་དང་འདི་ན་ན་འདི་འདུག་འདི་ན་ཧྲིན་ཕག་འཇོག་འདུག་འདི་ཕ་ལི་མེད་ག་དོན་དག་རྩ་བ་ནས་ཡོད་ནི་མ་རེད། བོད་ཟེར་རྒྱུ་དེ་ཟུར་ཟ་ཕྲག་དོག་བྱེད་ནི་རེད། དེ་མོ་ཟིག་ཡིན་ནི་གི་འདི་རེད་གི། ད་འདི་མོ་རྗེས་ལུས་རྣམ་པ་ལ་ མ་ཤེས། ཁོས་དེ་ཤེས་དགོས་རྒྱུ་མཚན་ཅི་རེད། ཁོ་རུག་ད་ལྟ་ཁོ་རུག་བསམ་ཚུལ་དེ་ཁོ་རུག་ཚོ་ཤེས་སོང་བ། ཧྥན་སི་ལག་གི་འདུག་ཟེར། སོ་སོ་ཧྥན་སི་ལག་བྱས་རེད། དེ་ཁོ་ཐོང་མ་ཟུ་གཡོག་དགོས་ན་འགྲིག་གི་ཡོད་རེད། ད་ད་ལྟ་གཡོག་བྱེད་ལྟོས་དུ། དྲང་མོ་བཤད་ན་ཁྱོད་ཧྥན་སི་ལག་ན་ཆོག་འདུག་ཁྱོད་ཁྱེར་ མ་རེད་མ་རེད། ཆོག་ནི་རེད། ད་ང་རང་ཚོ་གི་ག་རེ་ལག་གི་འདུག་ད་ཁོས་དེ་ཐད་གཏོང་ནང་བལྟས་ཡོད་ཀྱི་རེད། ད་ཕ་ཆེ། ད་དེ་འདྲ་ཞིག་ཀྲུ་ཀྲུ་གཏོང་འགྲོ་ག་རེད། དོ་སོར་ཕ་གཡོག་དགོས་ན་སྣང་མེད་གཏོང་དགོས་ན་འགྲིག་གི་རེད། འོ། 100ཐམ་པ་ཡོད་ན་20ཐམ་པ་གི་ཁྱོད་ཟུར་ཟ་ཕྲག་དོག་ཡིན་ནི་རེད། 80ཐམ་པ་གི་ཡང་ན་ཁྱོད་རྒྱབ་སྐྱོར་ཡིན་ནི་རེད། ཨེ་རེད། ཡ་ཡ་ཡ། ད་དེ་ངས་ཤེས་གི་རེད། དེ་ང་ཉམས་མྱོང་ཡོད་རེད། ཁོང་ད་ལྟ་དྲང་མོ་བཤད་ན་ང་དེ་འདྲ་བཤད་ཡིན་འདུག་དབང་ཆ་ཡོད་མ་རེད་བ། དེ་ཡིན་དུས་ངས་ཡང་ཁོང་མི་རེད། ང་ཚོ་བོད་རིགས་སྤུན་ཟླ་རྐྱང་རྐྱང་རེད། ཁོང་ལ་ཡང་ང་གི་དེ་འདྲ་ཅིག་དྲི་བ་སྐད་ཆ་བཤད་ཡ་ཡོད་ཟེར་གསུང་གི་གནང་ཡ་ཡོད་ཟེར་ནས་དེ་འདྲ་གོ་སྐབས་མ་སྤྲད་ན་གཙོ་བོ་ཡོད་རེད་བ། དེ་ཡིན་དུས་ངས་ཁོང་གསུང་གི་ཡིན་པ། དེ་མི་ཟེར་ཡ་དེ་དེ་འདྲ་རེད། ད་དངོས་གནས་དྲང་གནས་གཅིག་གཅིག་དེ་འདྲ་ཟེར་དེ་ཡོད་རེད་ད། དེ་གལ་ཡོད་མ་རེད། དེ་ངས་ཉུང་ཤོས་མ་རེད། དྲང་མོ་བཤད་ནས་གཡུག་དགོས་རེད། ཁོང་རྣམ་པ་ཚོ་གི་ད་ལྟ་ཐ་སྙད་དགོས་གི་རེད་ཟེར། ཁོང་ད་ལྟ་གཅིག་དེ་གི་དགོས་གི་མ་རེད་ཟེར་གི་རེད་བ། དེ་ང་གི་ཁྱེད་རྣམ་པ་ཚང་མ་ཁ་ལ་འབེན་ཡ་ཅིག་ཉུང་དགོས་ན་ཉུང་ཤེས་གི་མ་རེད་བ། དེ་ཡིན་དེ་འོ་ལེ། ཉ་ཟིག་གི་དུས་དེ་ཁྱེད་རང་འཚོ་བ་རོལ་དགོས་དེ་རོལ་ཁ་ལོན་མ་རེད། ཨོ་རང་ཁ་ཁ་སོ་དེ་ག་རེ་དོན་དག་ཡོད་མ་རེད། ད་ཁོང་ཚོ་དོན་དག་ཡོད་མ། སོ་སོ་ལས་ཀ་སོ་སོ་རེད། ངས་འགྲིག་མི་འདུག་ན་ཡང་ང་འགྲོ་འགྲོ་འདུག་རེད། མ་འགྲིག་ན་ཡང་གལ་ཡོད་མ་རེད་བ། ད་མི་རིགས་གཅིག་ལ་མཚོན་ན་དེ་སྐད་དང་ཡི་གེ་དགོས་མ་རེད་ཟེར་མཁན་དེ་མི་དེ་ཡོད་རེད་ཟེར། ད་དེ་ཐ་སྙད་གསར་པ་ཉིན་རེ་རེ་རེ་ཐོན་དེ་ཚང་མ་རྒྱ་ཡིག་རྐྱང་རྐྱང་ཡང་ན་དབྱིན་ཇི་ཟེར་ད་རྒྱ་ཡིག་ཟེར་གཅིག་བེད་སྤྱོད་བཏང་གི་རེད་ཟེར་གི་རེད་བ། མ་ཟད་ཧྲུའུ་ཅི་ཟེར་ན་ད་དེ་ཐ་སྙད་གསར་པ་ཐོན་ཡོང་གི་རེད་བ། ཚང་མ་གི་ཧྲུའུ་ཅི་ཧྲུའུ་ཅི་ཟེར་དེ་ན་ག་འདྲ་ཡོད་ས་རེད། རིམ་གྱིས་རིམ་གྱིས་གནོན་ཤུགས་ཆེ་འགྲོ་གི་རེད་བ། དེ་མི་ལ་མགོ་ཀླད་པ་ཡོད། ཁོ་ལ་དྲན་པ་ཡོད་ནི་ཤེས་གི་རེད། དེ་གལ་ཡོད་མ་རེད། ཁ་ནང་ནས་མི་དེ་མི་ཤེས་ཀྱི་དེ་ན་ཧ་གོ་གི་རེད། ཨེ་རེད། དེ་གལ་ཡོད་མ་རེད། ང་ཞི་མི་ཆེད་དུ་གི་རེད་འདུག་ཟེར། ད་ལྟ་ཁོང་ཞི་མི་ཆེད་དུ་རེད་བ། ཞི་མི་ཆེད་དུ་ཚང་མ་དེ་རིང་ཁ་སང་ཞི་མི་མི་དགོས་མཁན་སུ་ཡོད་རེད། དེ་ཁོ་རང་སྒྲུབ་ན་སྒྲུབ་ཆོག་གི་རེད་བ། ཞི་མི་སྒྲུབ་སྟངས་གཅིག་པ་རེད། དེ་གལ་ཡོད་མ་རེད། དེ་ང་ཚོ་དེ་སྐོར་ལ་ཟིང་ཆ་གནོན་ཤུགས་བྱེད་དགོས་དོན་ཡོད་མ་རེད། འོ་ལེ། ཡ་དེ་སྐོར་ལ་ཅིག་གླེང་དགོས་མ་རེད། ང་ཚོ་སྤྱི་མ་སྤྱི་ད་ཐ་སྙད་སྐོར་ནས་ཡང་བསྐྱར་ཅིག་འདྲི་རེད། ཐ་སྙད་སྐོར་ནས་འདི་འདྲ་བྲིས་དང་གལ་ཡོད་མ་རེད། སློབ་སང་ཉིན་ཡོང་ན་སློབ་འགྲོ་གི་རེད། སློབ་མ་སང་ཉིན་ཡོང་ན་སློབ་གི་མ་རེད། དེ་གལ་ཡོད་མ་རེད། ཚང་མ་འབེན་ཡ་དེ་ངས་མཐོང་གི་མ་རེད་བ། དངོས་གནས་ང་ཡང་ཚང་མ་དེ་འདྲ་འབེན་ཡ་ཅིག་འགྲོ་ཡོང་དགོས་ཟེར་ན་རྫུན་རེད་བ། དྲང་མོ་བཤད་ན་རང་ནུས་ཚོད་ཙམ་དེ་འགྲོ་འདོད་ཡོད་རེད། གོམ་པ་སྤོ། དེ་མ་འབེན་ཚོ་དེ་ཐ་གི་ཡོད་མ་རེད་བ། འོ་ལེ། ཡ་ཐ་སྙད་བཀོལ་ནས་ཅིག་འདྲ་རེད་རྒན། དངོས་གནས་དྲང་གནས་ང་ཚོ་ཚང་མ་བློ་ལ་མོས་པ་ཡོད་མཁན། ལྷག་པར་དུ་ངའི་ཐད་གཏོང་ནང་ཚང་མ་དེ་དགའ་ཞེན་དུང་ཞེན་ཡོད་མཁན། ཏོག་ཙམ་མགོ་ཀླད་པ་ཡོད་མཁན། ཁོག་དྲན་པ་ཡོད་མཁན་རྐྱང་རྐྱང་རེད་མ་གཏོགས་པ་ཅིག་ཁ་རུ་ཅིག་འདི་ནས་ཅིག་ཁ་རྒྱུག་ཅིག་རེད་འདུག་གཉིས་རེད་འདུག་ཟེར་མཁན་དེ་འདྲ་ཡོད་མ་རེད་བ། ཡ། རྒན་ཁོང་ཡིན་པ། དངོས་གནས་མ་རེད། ད་དེ་འདྲ་ཟེར་ཡ་མ་རེད། ད་ལྟ་རེད་རོ། ཨོ་ལེ། ད་ད་ལྟ་དེ་ཚོ་ཚང་མ་རྒྱ་སྐད་རེད་སོང་ན། ཡ་རྒྱ་སྐད་རེད་སོང་ན་མི་རེ་རེ་ལ་སྐད་རེ་ཡོད་རེད་བ། རྒྱ་སྐད་བཤད་ན་གནད་འགག་ཡོད་མ་རེད་བ། མི་རེ་རེ་ལ་སྐད་རེ་ཡོད་རེད་བ། མི་རེ་རེ་ལ་སྐད་ཡོད་རེ་ཡོད་རེད། དཔེར་ན་འདི་སྟེང་འདི་ན་རྩི་ཤིང་ཁྲི་ཟེར་ནས་གཅིག་མི་འདུག་བ། འདི་ལྕགས་རྟ་རེད་བ། རྩི་ཤིང་ཁྲི་ཟེར་ནས་རྐྱང་རྐྱང་ལབ་བསྡད་ན། འགྲིག་ས་རེད་ཡ། ཁྱོད་ཅིག་བསམ་དང་། ད་ལྟ་རང་རང་སོ་སོ་ལྟ་དགོས་ནི་ཡ་ག་ཡ་ག་ཟེར་ནས་འོ་ཡི་འོ་སྐད་ཟེར་གྱི་ད་རང་། མ་ཟེར། བལྟས་ན་དེ་ག་འདྲ་ཡིན་ས། ད་འདས་མ་ཟིན་འདས་ཁུར་གི་འོག་གི་འོག་གི་ཁུར་གི་ཉག་ཆེ་ཐོག་ཐ་སྙད་ཀྱི་ནང་ཉག་ཆེ་ཐོག་ན་ལྟ་རྒྱག་དགོས། ཨོ་ད་དེ་གནད་འགག་ཡོད་མ་རེད། ཡ། ཁོང་རྣམ་པ་ཚོ་མི་རེ་གཉིས་རེ་ངས་གནོད་ཕོག་བྱས་ཡིན་ད། ཐད་གཏོང་གནོད་པ་ཡོད་དྲན་དེ་འདྲ་བྱེད་ཀྱི་འདུག་ཐད་གཏོང་གནོད་པ་རྩ་བ་ཉིད་ནས་ཡོད་མ་རེད། ད་ང་ཡིན་རེད། དངོས་གནས་དྲང་གནས་རྒྱལ་ཁབ་ཁྲིམས་དང་ལུགས་སྲོལ་མཐུན་པ་སྒང་ནས་འགྲོ་བསྡད་ཡོད་རེད་མ་གཏོགས་པ་གཅིག་གིས་ང་བཀའ་ག་གལ་ཅིག་འགལ་མེད་ཨ། གནོད་ཤུགས་བྱེད་མཁན་ན་གནོད་ཤུགས་ཅི་དང་མི་འཐད་ནི་གལ་ཡོད་མ་རེད། ཨོ་ལེ། ཡ་ཡ་གོ་ཟེར་ན་བོད་སྐད་ག་རེ་ལབ་དགོས་རེད་གི། ཡ་གོ་ཟེར་ན། སོ་སྨན། སོ་སྨན་ཡིན་རེད་བ། ཡ་ཧྲོ་ཟེར་ན། སོ་ཁྲུས། སོ་ཁྲུས་རེད་བ། སོ་ཁྲུས། ཡ་ཡ་ཡ་ཡ། ཧོ་གོ་ཟེར་ན་གི། ཧོ་གོ་ཟེར་ན་བོད་སྐད་ག་རེ་འདི། རུམ་བཏེག་རྒྱ་ཁོག་བ། ཨོ་རྒྱ་ཁོག་རེད་བ། རྒྱ་ཁོག་རྒྱ་ཁོག་ཡ། ཁོང་ཡིན། 筷子 ཟེར་ན། 筷子 ཁ་ཐོར། ཁ་ཐོར་རེད། ལགས་སོ་ལགས་སོ། ཡ་盖子 ཟེར་ན། 盖子。 ཨོ་ལེ། ཁ་མ། ཁ་ལག་རེད་བ། ཨོ་ལེ་རེད་རེད་རེད། 出租车 ཟེར་ན་གཅིག་མི་འདུག་བ། དེ་ག་རེ་ཟེར་གི་རེད། གླ་གཏོང་རླངས་འཁོར། གླ་གཏོང་རླངས་འཁོར་རེད་བ། 书包 ཟེར་ན། དཔེ་ཁུག་དཔེ་ཁུག་རེད་བ། ཨོ་ཡ། ཡ་ཁོང་ཡིན། 洗面奶 ཟེར་ན། སྤོས་ཆར། སྤོས་ཆར། སྤོས་ཆར་རེད། ཨོ། རེད་གོ། ཡ་洗面奶 ཁོང་ཡིན། རྒན་ད། 洗面奶 ཟེར་ན་ཡ་ཁོང་གཅིག་རེད། དངོས་གནས། ཡ་རྒན་ཁོང་ཡིན། 洗面奶 ཟེར། ངོ་ཤོག་ཟེར། ངོ་ཤོག་ངོ་ཤོག་རེད་བ། ཨོ་ལེ། ཡ་རྒན་ཁོང་འདི་ན་ཡ་ཅིག་ཕེབས་དགོས་ད། ཁོང་གིས་ཡག་པོ་འདོན་ཤེས་ཀྱི་རེད། རྒན་ཁོང་འདི་གླུ་ཤགས་འདོན་ཚེ་ཤེས། གླུ་ཤགས་འདོན་ཤེས། ཁོང་གླུ་ཤགས་ཡག་པོ་འདོན་ཤེས་ཀྱི་རེད། དངོས་གནས། ཏོག་ཙམ་འདོན་ཤེས། ཡ་ཡ་དེ་རྒན་ཁོང་འདི་ན་ཚ་ཕེབས་དགོས། ཨ་ལ། ཨོ་གལ་ཡོད་མ་རེད། ཨོ་ཁ་སང་དུ་དེ་འདྲ་ཅན་འདི་ན་ལྟ་ག་འདྲ་དེ་ཡོད། ཨོ་ལེ། དེ་ཅི། ཁྱོད་གླུ་ཤགས་འདོན་ཤེས། ཁ་པ། ད་འདོན་གི་རེད་བ། དེ་ལི་ཉིན་འབྲི་རྒྱུ་ཡོད། ལི་ཉིན་འབྲི་རྒྱུ་ཡ། ཨོ་ཡ་ཡ་ཡ། ཡ་ཁོང་ཡིན། ང་། ལ་མགོ་མཐོན་པོའི་རྒན་ལ་ཤོག་ཁུ་རྟ་མཆོག་བཙུགས་ཡོད། རྟ་མཆོག་ཆུང་དུ་མ་སོང་མ་ནི་འབྲི་འབྲི་འབྲི་ཡོད། ཡག་པོ་འདྲ་ཞིག་ལོངས་སུ་གོ། ཕ་རུ་སྤང་ཁང་སྟེང་ལ། ཁུ་བྱུག་དཀར་པོ་ཕོ་ཤིང་གུང་ཐང་ལམ་གྱི་སྡེ་དུ་ཆུང་འདྲིས་ཡིན་ན་བསམ་བྱུང་། ཨོ་ཡ། ལ་སི་པ་གོང་ནང་ལ་མུ་ཏིག་ཕྲེང་མ་ཉེ་ཞིང་ཕྲེང་མ་མ་ཟད་པ་དུ་ཕྲེང་ལུ་རྒྱུ་ས་མི་འདུག་རྟ་ཕོ་སིང་སིང་ཁྲོ་ཁྲོ། ལ་མོ་གཅིག་རྗེས་གཉིས་རྗེས་འོ་ད་ཡེ་ལེ་མ་ཤེས་ཤོ་ཤོ་ཟེར་གྱི་མ་རོགས། རྟ་ཕོ་ཕ་ལ་ཤ་དེ་དུ་གུ་ཤི་ཏེ་གཟིགས་ཤིང་རང་གི་དུ་གུ་ཁ་ཤ་ཤེས་ཆོག་ཡིན་ལ་ཡོད་དེ། གསེར་གྱི་རྩ་ང་ནང་ལ་དངུལ་གྱི་འབྲས་སིལ་དངུལ་ཡོད། འབྲས་སིལ་ཨེ་ཟ་མ་ཟ་དྲིན་ཆེན་ཕ་མ་དྲིན་ཡོད། ཆུ་བོ་ཤ་དེ་རེ་མ་སང་སང་ཆུ་ལི་དེ་མ་སང་ཆུ་བོ་ཨ་ཅེ་པ་ཅི་སང་ཅུན་ཤ་ལ་ཅི་ཡོད། ཤ་ཤུག་རི་བོ་རྩེ་ནས། སྐབས་སུ་ཟླ་བ་ཤར་བྱུང་། མ་ཤེས་ཨ་མ་ཤ་རེ་ཡིད་ལ་འཁོར་འཁོར་བྱེད་བྱུང་ཟེར་ད་བྲིས། ཕ་རི་བོང་ཁ་དེ་ལ་དཀར་པོ་གི་རྒྱུ་ཕུལ་ཡོད། ཀུན་ཐ་ལུང་གི་ཤོག་ན་ཆོས་འབྲུག་ཡིན་བསམ་ཞིང་། སྒང་པའི་བླ་མའི་ཤ་རེ་ཡིད་ལ་འཆར་གྱི་མ་འདུག་མ་དགའ་བྱམས་པའི་ཤ་རེ་ཡིད་ལ་བ་ལེ་བ་ལེ། ཡ་ཆུ་ན་ཆུ་རྒན་ཆུ་ཆུ་ན་ཆུ་ཆུ་རྟ་ཕོ་ར་ཀྲུ་ངེད་གཉིས་ཆུ་མགོ་སྐོར་ནས་ལ་ལེ་ཡོང་། སེམས་པ་འདི་ལ་འགྲོ་འགྲོ་དམ་པའི་ཆོས་ལ་སོང་ན་ཚེ་གཅིག་ལུས་གཅིག་གཉིས་ལ་སངས་རྒྱས་ཐོབ་པ་འདུག་ཁྱོད་ནི་ཉི་མའི་དཀྱིལ་འཁོར་ང་ནི་ཟླ་བའི་དཀྱིལ་འཁོར་ངེད་གཉིས་ཉི་ཟླ་སྤུན་གཉིས་འཛམ་གླིང་ཡན་སྐོར་ལ་རྒྱུ་འགྲོ། སེར་ཆེན་མེ་ཏོག་ཅིག་དང་གཡུ་འབྲུག་སྒོ་བ་ངེད་གཉིས། ལས་དབང་སྡུག་ར་ཅིག་གི་འཕྲད་པ་ཡིན་ན་བསམ་བྱུང་། ད་ཅི་ཤེས་ས་མ་རེད། ཁོང་ཏོ་སེམས་མ་ད་ཡ་ཁུ་ཡུ་སུ་ད་ཡ་སེམས་མ་ས་ས་ཡ་ན་རུ་མི་ད་གོ་ཤེས་ཆུ། ད་མི་ཤེས་གི། ལགས་སོ་ལགས་སོ་ལགས་སོ། ཡ་ཡ་ཡ། ཡ་ད་འདི་ཐ་སྙད་སྐོར་ནས་སློབ་སྦྱོང་བཟོ་བསམ་མཁན་ཡོད་འདི་ན་ཡ་ང་ཚོ་མཉམ་པོ་སློབ་སྦྱོང་བཟོ། མི་ཁ་ཤས་ཅིག་ཕེབས་དགོས་ད། གཉིས་ཚང་མ། ཡ་ཁོང་ཡང་ཕེབས་དགོས་ཁོང་འདི་ན་དངོས་གནས། ཡ་ཁོང་ཡང་ཕེབས་དགོས། ཤེས་མ་རེད། མ་ཤེས་ལབ་དགོས་རོ། ཡ་ཁོང་གིས་དེ་དང་པོ་གླུ་གཅིག་བླངས་དང་གླུ་གཅིག་གླུ་གཅིག་ཨོ་ལེ། ཡ། ད། གནས་ཆེན་རི་བོ་རྩེ་ནས་ཞིང་ཁམས་སུ། འཇམ་དཔལ་ཐུགས་རྗེ་བྱིན་རླབས་ཡིན་ལ་མོ། འཇིགས་མེད་ཕུན་ཚོགས་ཞབས་ལ་གསོལ་བ་འདེབས། སྒོ་འབྱེད་སྟོང་པ་སྤོང་བ་བྱིན་གྱིས་རློབས། དེ་ནི་ཡོད་མ་རེད་ལ། ཨོ་ཡ། ཡང་བསྐྱར་ཡོད་རེད་ལ་ལ། ཡང་བསྐྱར་ཡོད། ལགས་སོ་ལགས་སོ། ཡ་ད་ཐ་སྙད་སྐོར་ཅིག་འདྲི་གི་འདུག་ཐ་སྙད་སྐོར་འདི་ནི་ཡང་ན་སྐོར་བ་ཅིག་རྒྱག་ཡ་སྐོར་བ་ཅིག་རྒྱག་གིན་ཨ། ཡ་སྐུ་ཚེ་རིང་ཨ། ཅག་དེ་དེ། དེ། དེ་ང་ལ་སྤྲད་ཡོད་ར། ཡ། ཨོ་ཡ། ཚང་མས་ལུས་སུ་དྲིལ་བུ་ཟེར་ནས་མང་པོ་ཅིག་བརྒྱབ་དང་། ལུས་སུ་དྲིལ་བུ་ཟེར་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡང་ནང་ལོགས་ཕེབས་ནས། སྙིང་མ་ཏོག་ཙམ་ཤུགས་བརྒྱབ་དང་། གང་འདུག་ཅེ་ན། དངོས་གནས་མི་ཤེས་ད་གལ་ཡོད་མ་རེད་བ། སེམས་ཁྲལ་བྱེད་དགོས་མ་རེད།